བདེན་བཞི་ནས་མར་འགོ་བཙུགས་ཡིན་ད། ད་བདེན་གཉིས་དེ་ཚར་ཕྱིན་བདེན་བཞི་ག་རེ་རེད་ཟེར་ན། དེ་ལྟར་སྒྲུབ་པ་རང་གི་ངོ་བོ་ལ་སྟོན་པའི་གདམས་ངག་གསུངས་ནས། དེའི་རྗེས་སུ་སྒྲུབ་པ། སྒྲུབ་པའི་རྣམ་པ་རེད་བ། བདེན་བཞི་ལ་སྟོན་པའི་གདམས་ངག་འཆད་པའི་རྒྱུ་མཚན་ཡོད་དེ། ཐེག་ཆེན་སྒྲུབ་པའི་གི་དམིགས་པ་དེ་ལ་ཡང་བདེན་པ་བཞི་ཡོད་དོ་ཞེས་སྟོན་པའི་ཆེད་དུ་ཡིན་པའི་ཕྱིར། སྒྲུབ་པའི་རྣམ་པ་བདེན་པ་གཉིས་རེད་བ། སྒྲུབ་པའི་དམིགས་པ་བདེན་པ་བཞི། ད་གིན་ངས་རྣམ་པ་འདི་ཅི་ལབ་སོང་། དེ་ནོར་རེད། སྒྲུབ་པའི་དམིགས་པ་དེ་ལ་བདེན་པ་བཞི། སྒྲུབ་པའི་རྣམ་པ་དེ་ལ་བདེན་པ་གཉིས། སྒྲུབ་པའི་རྟེན་དེ་ལ་དཀོན་མཆོག་གསུམ། དངོས་གནས་དྲང་གནས་ད། ད་ནང་ང་ཚོ་འདི་ཁ་ཐུག་གི་གདམས་ངག་གི་གོ་རིམ་འགྲོ་བ་ནང་བཞིན་བྱས་ནས། དང་པོ་རྣམ་པ་བདེན་གཉིས། དེ་གི་དམིགས་པ་བདེན་པ་བཞི། དེ་ནི་རྟེན་དཀོན་མཆོག་གསུམ་ཟེར་ཏེ། འོ་དེ་འདྲའི་གི་ཐོག་ནས་མར་གཞི་ནས་སྐྱབས་གསུམ་ལ་ཡིད་ཆེས་ཀྱི་དད་པ་སླེབས་སོང་ན། བདེན་པ་གཉིས་ཀྱི་རྣམ་གཞག་བདེན་བཞི་གི་རྣམ་གཞག་གཏན་ལ་འབེབས་པའི་གི་ཐོག་ནས་ནི་སྐྱབས་གསུམ་ལ་ཡང་དད་པ་དེ་སྐྱེ་དགོས་ཀྱི་ཡོད་རེད། དབང་པོ་རྣོན་པོའི་འགྲོ་སྟངས་ཐུག་ས་རེད། གོ་རིམ་ཐུག་ས་རེད། བདེན་གཉིས་དང་བདེན་བཞི་གང་གས་གོ་བ་མ་ཆགས་པ་བྱས་ནས་སྐྱབས་གསུམ་ལ་ཡང་ཡིད་ཆེས་ཀྱི་དད་པ་ཡོང་ཡ་དེ་ད་གོ་ག་ཟེར་བ་རེད། དང་བའི་དད་པ་དབང་པོ་རྣོན་པོ་གི་དད་པ་ཆགས་ཀྱི་ཡོད་མ་རེད་ད་དེ། བྱས་ཙང་འོ་ད་དེ་རེད། ཐེག་ཆེན་གྱི་སྒྲུབ་པའི་དམིགས་པ་ལ་བདེན་པ་བཞི་ཡོད་དོ་ཞེས་སྟོན་པའི་ཆེད་དུ་ཡིན་པའི་ཕྱིར། དེ་ཡང་མདོ་ཡི་དབང་དུ་བྱས་ན་ད་མདོ་ཚན་བཞི་ཡོད་རེད་བ། བདེན་པ་བཞི་ལ་ཡང་བསྡོམས་པའི་གི་མདོ་ཚན་བཞི་དེ་འགྲོ་གི་རེད། ཤཱ་རིའི་བུ་ད་མདོ་ཚན་དང་པོ་དེ་རེད། སྡུག་བསྔལ་བདེན་པར་སྟོན་པའི་མདོ་ཚན་ག་རེ་བཞག་ཟེར་ན། ཤཱ་རིའི་བུ་བྱང་ཆུབ་གཟུགས་སྟོང་པ་ཉིད་ལ་བརྩོན་ན་བརྩོན་ཞེས་བྱ་བའང་། ཞེས་སོགས་ཀྱིས་སྡུག་བསྔལ་བདེན་པ་ལ་འདོམས་པ་དང་། མདོ་ཚན་དང་པོ་དེ་བྱས། མདོ་ཚན་གཉིས་པ་ཀུན་འབྱུང་བདེན་པ་ལ་འདོམས་པའི་མདོ་རེད་བ། གཟུགས་སྐྱེ་བའི་ཆོས་ཅན་དང་འགག་པའི་ཆོས་ཅན་དུ་ཡང་དག་པར་རྗེས་སུ་མི་མཐོང་ངོ་ཞེས་སོགས་ཀྱིས་ཀུན་འབྱུང་བདེན་པ་ལ་འདོམས་པ་དང་། ད་མདོ་ཚན་གསུམ་པ་ག་རེ་རེད། འགོག་པའི་བདེན་པ་ལ་འདོམས་པའི་མདོ་ཚན་དེ་རེད་བ། ཤཱ་རིའི་བུ་སྟོང་པ་ཉིད་མི་སྐྱེ་མི་འགག་ཅེས་སོགས་ཀྱིས་འགོག་བདེན་ལ་འདོམས་པ་དང་། ད་མདོ་ཚན་བཞི་པ། ལམ་བདེན་ལ་འདོམས་པའི་གདམས་ངག་དེ་རེད་བ། མདོ་དེ་རེད་བ། ད་མདོ་བདག་ཉིད། སྦྱིན་པ་ལ་བརྩོན་བརྩོན་ན་བརྩོན་ཞེས་བྱ་བའང་། མི་བརྩོན་ཞེས་བྱ་བ་ཡང་དག་པར་རྗེས་སུ་མི་མཐོང་ངོ་ཞེས་སོགས་ཀྱིས་ལམ་བདེན་ལ་འདོམས་པ་སོགས་ཡིན་ཏེ། ད་མདོ་དང་པོ་དེ་གི་ད་གི། འགོག་བདེན་ལ་འདོམས་པའི་མདོ་དེ་གི་དོན་དག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཟག་བཅས་འབྲས་དུས་ཀྱི་གཟུགས་སོགས་བདེན་སྟོང་དང་དེ་བཞིན་ཉིད་ཀྱི་ངོ་བོ་ལ་དབྱེར་མེད་ཅེས་པ་སྟོན་པ་རེད། ད་ཀུན་འབྱུང་བདེན་པ་སྟོན་པའི་མདོ་ཚན་དེ་གི་གཉིས་པ་དེ་གི་ཟག་བཅས་རྒྱུ་དུས་ཀྱི་གཟུགས་སོགས་དེ་གང་དུ་ཡང་བདེན་པར་མེད་ཅེས་སྟོན་པ་དང་། བྱས་ཙང་ཀུན་འབྱུང་བདེན་པ་བརྗོད་པའི་ཕུང་པོ་ལྔ་ཡོད་ལབ་ཡོད་བ། ད་གཟུགས་ཀྱི་ཕུང་པོ་ཡོད་པ་དེ་འདི་བསྟན་ཡོང་གི་འདུག་བ། ད་འདི་ལ་ཡང་དོགས་གཅོད་ཡོང་གི་རེད། གསུམ་པས། སློབ་པ་འབྲིང་གྲས་ཀྱི་འགོག་པའི་འགོག་པ་དེ་ཁྱད་ཆོས་བདེན་པ་བཞི་གང་དུ་ཡང་མེད་ཅེས་སྟོན་པ་དང་། ད་མདོ་ཚན་བཞི་པ་དེ་གིས་སྦྱིན་སོགས་དང་བྱམས་བརྩེའི་བདག་ཉིད་བརྩོན་བྱ་བརྩོན་བྱེད་གང་དུ་ཡང་བདེན་པར་མེད་ཅེས་སྟོན་པ་ཡིན་པའི་ཕྱིར་རོ། ད་མདོ་དེ་ན་དེ་རྣམས་ཀྱི་དོན་འགྲེལ་བ་ནི་རྩ་བ་གཅིག་ཡིན་ན་ག་རེ་བདེན་པ་རྣམས་དང་ནི་ཟེར་ཡ་དེ་བྱས། ཞེས་པ་དང་འགྲེལ་པ་དོན་གསལ་ནང་བྱས་པ་ཡིན་ན་ག་རེ་སྡུག་བསྔལ་ལ་སོགས་ལ་སོགས་པའི་འབྲས་བུ་བརྗོད་པའི་སྟོང་པ་ཉིད་ཞེས་སོགས་སོ། ད་ག་ནི་བདེན་པ་བཞི་གི་ཐག་བཅད་པ་ལ་རྩ་བའི་ས་བཅད་ག་ཚོད་འདུག་ལྔ་བྱས། བདེན་པ་བཞི་གི་གྲངས་ངེས་བྱས། གྲངས་ངེས་པ་དེ་རེད་བ། འདུག་ད་བདེན་བཞི་གི་བདེན་པ་བཞིའི་གོ་རིམ་རེ་བྱས། དེ་ནས་བདེན་བཞི་སོ་སོའི་ངོ་བོ་བྱས། ད་བདེན་པ་བཞི་གི་སྒྲ་དོན་རེ་བྱས། ད་རྣམ་གྲངས་16་བཤད་པ། ད་རྣམ་པ་16་ཡོད་རེད་བ། ད་དང་པོ་ག་རེ་ཡིན་པ། གྲངས་ངེས་དེ་རེད། བདེན་པ་ལ་བཞི། གྲངས་ངེས་དགོས། གྲངས་ངེས་སྟངས་ག་འདྲ་རེད་ཟེར་ན། འོ་འདུག་ཟེར་ན་བདེན་པ་དེ་ལ་ཡང་བཞིར་གྲངས་ངེས་པ་ཡིན་ཏེ། སྤྱིར་འཁོར་བ་ལ་འཇུག་པ་དང་འཁོར་བ་ལས་ལྡོག་པའི་རིམ་པ་བྱས་ན། ད་བྱས་ན་འཁོར་བ་ལ་འཇུག་པའི་རིམ་པ་བྱས་པ་ཡིན་ན། རྒྱུ་ཀུན་འབྱུང་བདེན་པ། འབྲས་བུ་སྡུག་བསྔལ་བདེན་པ། རྒྱུ་འབྲས་ཚད་མ་གཅིག་ཡིན་དགོས་ན། ང་ཚོ་འཁོར་བ་ལ་འཇུག་པ་ཟེར་ན་ང་ཚོ་འཁོར་བ་ག་འདྲ་སེ་འཁོར་དགོས་ཡོད་རེད་ཟེར་དུས། རྒྱུ་ལས་དང་ཉོན་མོངས། དེ་གི་རྩ་བ་ཐོག་མ་མ་རིག་པ། རེད་བ། ཡན་ལག་བཞི་ཐོག་མ་མ་རིག་པའོ། ལས་དང་ཉོན་མོངས་གཉིས་དེ་རེད་བ། བྱས་ན་དེ་ཀུན་འབྱུང་བདེན་པ་རེད་བ། ལས་ཀྱི་ཀུན་ཉོན་མོངས་པའི་ཀུན་འབྱུང་དེ་གི་རྒྱུ་བྱས་ནས་འབྲས་བུ་དེ་ལ་ག་རེ་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ། ད་དེ་འདྲའི་ཡན་ལག་12་ནང་ལ་བསམ་བློ་བཏང་པ་ཡིན་ན། འབྲས་དུས་ཀྱི་རྟེན་འབྲེལ་དྲུག་ཡོད་རེད། རྒྱུ་དུས་ཀྱི་རྟེན་འབྲེལ་དྲུག་ཡོད་རེད། ཚད་མ་གཉིས་ཡོད་རེད་བ། དྲུག་གཉིས་12། བྱས་ན་རྒྱུ་ཚད་མ་དྲུག་དང་འབྲས་བུ་ཚད་མ་དྲུག་འོ་འདི་བྱས་ན་འཁོར་བ་ལ་འཇུག་པའི་དབང་དུ་བྱས་ན་རྒྱུ་ཀུན་འབྱུང་བདེན་པ་དང་འབྲས་བུ་སྡུག་བསྔལ་བདེན་པ་གི་རྒྱུ་འབྲས་ཚད་མ་གཅིག་བྱས། ད་འོ་ན་འཁོར་བ་འདི་འདྲ་འཁོར་དགོས་ཡོད་ན། ད་དེ་ལྡོག་ཡག་གི་ཐབས་ཤེས་ཡོད་རེད་ཡོད་མ་རེད། ད་གཙོ་བོ་བསམ་བློ་ས་དེ་རེད་བ། ང་ཚོ་འཛམ་བུ་གླིང་ག་པ་ཡིན་ནའི་འཇིག་རྟེན་གྱི་ཁམས་འདི་འདས་ཚར་ཡོད་རྒྱུ་ལ། དཀའ་ངལ་ཅིག་དང་སྡུག་བསྔལ་ཅིག་དེ་ཡོད་ཡོད་པ་རེད། དཀའ་ངལ་འདི་འདྲ་འཕྲད་པའི་སྐབས་དུ་ལ་ཡ་ད་དཀའ་ངལ་འདི་ལ་ང་ཚོ་དཀའ་ངལ་འདོད་དགོས་མ་རེད། མི་འདོད་ན་ག་རེ་བྱེད་དགོས་རེད། སེལ་དགོས་ཀྱི་རེད། སེལ་འདི་སེལ་ཐབས་ཡོད་རེད་ཡོད་མ་རེད་ལྟ་དགོས་ཀྱི་རེད། ད་འདི་རེད། མ་འདོད་དེ་ག་རེ་ཟེར་དགོས་རེད། ཨུ་ཚུགས་བྱས་དེ་ནི་ཕན་ཐོགས་ཡ་གང་ཡང་ཡོད་མ་རེད། འོ་འདི་སྡུག་སྐད་བརྒྱབ་ནི་ཕན་ཐོགས་ཡ་གང་ཡང་། ད་ཐབས་ཤེས་ག་རེ་ཡོད་རེད་ཟེར། རྣམ་དཔྱོད་ཡོད་མཁན་ཡིན་ན་ད་སེལ་ཡ་གི་ཐབས་ཤེས་ཡོད་མེད་ལྟ་དགོས་རེད། ད་ཐབས་ཤེས་ཡོད་དང་མེད་ལྟ་ཡོད་ཅེ་ན་ད་ཐབས་ཤེས་ཡོད་རེད་ཅེ་ན། ཁོའི་རྩ་བ་བདག་འཛིན་མ་རིག་པ་རེད། ཁོ་བློ་ལོག་ཤེས་རེད། ཁོ་ཕྱིན་ཅི་ལོག་རེད། ཁོ་ཡང་དག་པ་གང་ཡང་མ་རེད། ཁོ་རྫུན་པ་རེད། ད་ང་ཚོ་བདེན་པ་མ་རེད་ཟེར་རྒྱུ་ར། ཁོ་ལོག་པའི་ཤེས་པ་རེད། ཕྱིན་ཅི་ལོག་པའི་བློ་རེད། བྱས་ན་འདི་ཡིན་སོང་ན། ཁོའི་རྩ་བ་བདག་འཛིན་མ་རིག་པ་དེ་དང་འཛིན་སྟངས་མངོན་སུམ་གྱི་བདག་མེད་རྟོགས་པའི་ཤེས་རབ་ཕྱིན་ཅི་མ་ལོག་པའི་བློ་སླེབས་སོང་ན། ཕྱིན་ཅི་ལོག་པའི་བློ་དང་ཕྱིན་ཅི་མ་ལོག་པའི་བློ་གཉིས་གཅིག་ཡིན་ན་ཕྱིན་ཅི་ལོག་པའི་བློ་དེ་རྟོགས་ཆེ་གི་རེད་བ། བྱས་ན་འདི་གོམས་སོང་ན། ཨ་ནི་ཁོའི་རྩ་བ་བདག་འཛིན་མ་རིག་པ་དེ་སྤང་ཐུབ་ཀྱི་རེད། སྤངས་སོང་ན་དེས་དྲངས་པའི་གི་ལས་བསགས་ཡ་དང་ཉོན་མོངས་སྐྱེ་ཡ་དང་ཚང་མ་འགག་འགྲོ། དེ་མེད་སོང་ན། དེ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཡང་རྩ་བ་ཡོང་ས་དེ་ཆུ་མགོ་དེ་མ་སོང་ནས། ཐོག་མ་མ་རིག་པ་ནས་ཡོང་བ་ཡིན་སོང་ཙང་ཆུ་མགོ་དེ་བཀག་ཐུབ་ན། ཁོ་རྟག་ཆད་ཆད་པའི་རྫུན་ཕུང་ཟེར་ཡ་དེ་ན་ཁོ་བཀག་འགྲོ་གི་རེད། ཨོ་དེ་ལབ་དགོས་ཤིང་དེ་ཡིན་སོང་ན་འཁོར་བ་ལས་ལྡོག་པའི་རིམ་པ་དེ་ལ་བྱས་ན་ལམ་རྒྱུ་སྡུག་བསྔལ་ག་ལམ་གྱི་བདེན་པ། ཨོ་ལམ་གྱི་བདེན་པ་ཟེར་དུས་ད་གིན་ཁོའི་རྩ་བ་བདག་འཛིན་མ་རིག་པ་ནས་འཛིན་སྟངས་མངོན་སུམ་གྱི་བདག་མེད་མངོན་སུམ་གྱིས་རྟོགས་པའི་ལམ་གྱི་བདེན་པ་དེ་ག་རེ་ཆགས་སོང་། འཁོར་བ་ལས་ལྡོག་པའི་གི་རྒྱུ་དེ་བྱེད། དེ་ལ་བརྟེན་ནས་ནི་ག་རེ་ཆགས་སོང་། བདག་འཛིན་སྤང་ཐུབ་ཀྱི་འདུག་བ། བདག་འཛིན་སྤང་འགྲོ་དུས་འགོག་པའི་བདེན་པ། འཁོར་བ་ལས་ལྡོག་པའི་གི་རྒྱུ་འབྲས་ཚད་མ་གཅིག་བྱེད། འཁོར་བ་ལ་འཇུག་པའི་གི་རྒྱུ་འབྲས་ཚད་མ་གཅིག་བྱེད། བྱས་ན་འཁོར་བ་ལ་འཇུག་པའི་དབང་དུ་བྱས་ན་རྒྱུ་ཀུན་འབྱུང་བདེན་པ་དང་འབྲས་བུ་སྡུག་བསྔལ་བདེན་པ་གཉིས་གྲངས་ངེས་འགྲོ་གི་རེད། འཁོར་བ་ལས་ལྡོག་པའི་དབང་དུ་བྱས་ན་རྒྱུ་ལམ་གྱི་བདེན་པ་དང་འབྲས་བུ་འགོག་པའི་བདེན་པ་གཉིས་གྲངས་ངེས་འགྲོ་གི་རེད། སོང་ཙང་ཨ་ནི་འཁོར་བ་འཇུག་ལྡོག་གི་དབང་དུ་བྱས་ན་བདེན་པ་བཞི་གྲངས་ངེས་ཀྱི་འགྲོ་གི་རེད། བྱས་ན་གྲངས་ངེས་ཏེ་བདེན་པ་ལ་བཞི་གྲངས་ངེས་ཏེ་འཁོར་བ་ལ་འཇུག་པའི་དབང་དུ་བྱས་ན་སྡུག་ཀུན་གཉིས། འཁོར་བ་ལས་ལྡོག་པའི་དབང་དུ་བྱས་ན་འགོག་ལམ་གཉིས་སུ་ངེས་པའི་ཕྱིར། ཤེས་སོང་ང་། འོ་དེ་གསུང་གི་ཡོད། སྤྱིར་འཁོར་བ་འཇུག་ལྡོག་གི་རིམ་པའི་དབང་དུ་བྱས་ན་འཇུག་ལྡོག་གཉིས་ཡོང་གི་འདུག་བ། བྱས་ན་བྱས་ནས་ནི་སངས་རྒྱས་ཀྱིས་བདེན་པ་བཞི་བཀའ་སྩལ་བ་རེད། བྱས་ན། སངས་རྒྱས་ཀྱིས་ཡུལ་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་དང་པོ་བདེན་པ་བཞི་བཀའ་སྩལ་བ་རེད་བ། འོ་འདི་ག་རེ་བྱས་ནས་བཀའ་སྩལ་བ་རེད་ཟེར་ན་བྱས་ན་འཁོར་བ་ལ་འཇུག་ལྡོག་གི་རིམ་པ་དེ་གཟིགས་བྱས་ནས་བཀའ་སྩལ་བ་རེད། བདེན་པ་བཞི་བཀའ་སྩལ་བ་གང་ཞིག་འཁོར་བ་ལ་འཇུག་པའི་རྒྱུ་འབྲས་ཀྱི་དབང་དུ་བྱས་ན་བདེན་པ་དང་པོ་གཉིས་དང་། སྡུག་ཀུན་གཉིས་རེད་བྱས། འཁོར་བ་ལས་ལྡོག་པའི་རྒྱུ་འབྲས་ཀྱི་དབང་དུ་བྱས་ན་བདེན་པ་ཕྱི་མ་གཉིས་ཟེར་ནས་འགོག་ལམ་གཉིས། རྒྱུ་འབྲས་ཚད་མ་གཉིས་རང་ཐུབ་འདུག་བྱས། ད་གཉིས་པ་གོ་རིམ་དེ་རེད་པས། ས་བཅད་གཉིས་པ་གོ་རིམ། ད་གོ་རིམ་ཟེར་དུས་ད་ལྟ་ང་ཚོ་འདིར་བཤད་ཡ་དེ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་ཟེར་དུས། སྡུག་བསྔལ་བདེན་པ་འབྲས་བུ་དང་པོ་བཤད་ཀྱི་འདུག་བ། འོ་དེ་གོ་རིམ། སྤྱིར་བཏང་ང་ཚོ་ད་འདི་བློ་བྱང་འདྲ་སྤྱིར་གཉིས་པ་ནི་སྤྱིར་གསུང་རབ་ལས་སྡུག་བསྔལ་དང་པོ་བསྟན་པ་དང་ཀུན་འབྱུང་དང་པོ་བསྟན་པའི་གོ་རིམ་གཉིས་གསུངས་པ་ལས་དེ་ལ་རེད། སྤྱིར་བཏང་ནང་པ་སངས་རྒྱས་པའི་སངས་རྒྱས་ཀྱིས་གསུངས་པའི་གསུང་རབ་ཀྱི་ནང་ལོགས་ལ་ཡ། ཨ་ནི་ག་ལ་སོང་། ཨ་ནི། སྡུག་བསྔལ་དང་པོ་གསུང་ཡག་གི་འགྲོ་སྟངས་གཅིག་བང་རིམ་གཅིག་ཀུན་འབྱུང་དང་པོ་གསུང་ཡག་གི་བང་རིམ་གཉིས་ཡོད་རེད། མདོར་བསྡུ་ན་སྡུག་བསྔལ་དང་པོ་གསུང་ཡག་གོ་རིམ་དེ་ཡུལ་ཅན་མངོན་པར་རྟོགས་པའི་གོ་རིམ་ཡིན་ཟེར། རྟོགས་པའི་གོ་རིམ་དེ་རེད། བདེན་བཞི་རྟོགས་པའི་གོ་རིམ་གྱི་དང་པོ་སྡུག་བསྔལ་བདེན་པ་རྟོགས། གཉིས་པ་ཀུན་འབྱུང་བདེན་པ། གསུམ་པ་འགོག་པའི་བདེན་པ། བཞི་པ་ལམ་གྱི་བདེན་པ་རྟོགས་དགོས་རེད། དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཡིན་ཟེར། ད་སྤྱི་ཚུལ་གྱི་རིམ་པ་ལ་བྱས་ན་ཡང་བུ་ཆུ་ཀློག་དགོས་རེད་བ། དོན་འགྲོ་ག་འདུག་དང་པོ་ག་རེ་རེད། རྒྱུ་ཀུན་འབྱུང་བདེན་པ། འབྲས་བུ་སྡུག་བསྔལ་བདེན་པ། གཉིས་པ་དེ་ལ་རྒྱུ་ལམ་གྱི་བདེན་པ། གསུམ་པ་བཞི་པ་དེ་ལ་འབྲས་བུ་འགོག་པའི་བདེན་པ་བྱེད་དགོས་འདུག་བྱས་ན་དེ་ལ་ཡང་རྒྱུ་འབྲས་དོན་གྱི་རིམ་པ། བྱས་དེ་ཡིན་དུས་སྤྱིར་གསུང་རབ་ལས་སྡུག་བདེན་དང་པོ་བསྟན་པ་དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པར་བྱེད། ཀུན་འབྱུང་དང་པོ་བསྟན་པ་དེ་རྒྱུ་འབྲས་དོན་གྱི་རིམ་པ་བྱས་ནས་གསུམ་གཉིས་གསུང་སྟངས་ཡོད་རེད། ད་འདི་ལ་ཡང་དྲི་བ་བཏང་ནས་ཡོང་གི་རེད། འོ་ན་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་གསུང་ཡག་གི་གཞུང་ག་རེ་ག་རེ་བཞག་ཟེར་ན། ད་ལྟ་འདི་འོག་ལ་རྒྱུད་བླ་མ་གི་ཚིག་འདུག་བ། ནད་ནི་ཤེས་བྱ་དེ་ཉིད་རྒྱུ་ནི་སྤང་བྱ་དེ་ཉིད་དོན་རྣམས་དམིགས་ནས་བསྟན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཕྱིར་བསྟན་པར་བྱ་ཟེར་ཡ་དེ། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་གསུང་ཡག་གི་གཞུང་དེ་རེད། དེ་ག་ནང་བཞིན་མཛོད་ནང་ལ་ག་རེ་བྱས་སོང་། དེ་དག་ཇི་ལྟར་མངོན་རྟོགས་རིམ་ཟེར་ཡ་དེ། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དབང་དུ་བྱས་པའི་གི་སངས་རྒྱས་ཀྱི་གསུང་རབ་ཀྱི་གཞུང་ག་རེ་ཆགས་ཟེར་ན། མཛོད་དང་རྒྱུད་བླ་མ་འདི་རེད་ཟེར་སོང་ང་། ད་འོ་ན་རྒྱུ་འབྲས་དོན་གྱི་རིམ་པ་བསྟན་པའི་གི་གཞུང་ག་རེ་ཆགས་ཟེར་ན། མངོན་རྟོགས་ཀྱི་སྦྱང་ནི་རེད། མངོན་རྟོགས་ཀྱི་སྐབས་བཞི་པ་ནང་ལ་ཡོད་རེད། རྒྱུ་དང་ལམ་དང་སྡུག་བསྔལ་དང་། འགོག་པ་ལ་ནི་གོ་རིམ་བཞིན། དེ་དག་རྒྱུ་དང་ལྡན་ན་ལྔ་དང་16བྱེ་བྲག་སོགས། བྱས་ན་རྒྱུ་དང་ལམ་དང་ཟེར་བ་འདུག་རྒྱུ་དང་ཟེར་རྒྱུ་ཀུན་འབྱུང་བདེན་པ། ཨ་ནི་རྒྱུ་ལམ་གྱི་བདེན་པ། རྒྱུ་དང་ལམ་དང་། ཨ་ནི་འབྲས་བུ་དེ་ལ་སྡུག་བསྔལ་བདེན་པ་འགོག་པའི་བདེན་པ་ཟེར་བ་འདུག་བྱས་ན་རྒྱུ་སྔོན་ལ་འབྲས་བུ་རྗེས་སུ་ཡོང་གི་འདུག་བ། རྒྱུ་སྔོན་ལ་སོང་ཡང་འབྲས་བུ་རྗེས་སུ་སོང་ཡང་རྒྱུ་འབྲས་དོན་གྱི་རིམ་པ། འབྲས་བུ་སྔོན་ལ་སོང་ཡང་རྒྱུ་རྗེས་སུ་སོང་བ་དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ། དེ་དེ་རེད་ད། འོ་དེའི་གཞུང་དེ་ཡང་འགྲིག་པ་བྱེད། བྱས་ན་དེ་ཡིན་སོང་ཙ་ན་འདིའི་ཁ་ཐོག་ལ། སྡུག་བདེན་དང་པོ་གསུང་ཡག་དེ་ག་རེ་རེད། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་བྱས་ནས་བཤད་པ་རེད། འོ་དེ་འཐད་ཀྱི་རེད། བྱས་ན་སྡུག་བདེན་དང་པོ་གསུངས་པའི་བདེན་བཞིའི་གོ་རིམ་འདི་འཐད་དེ། ཡུལ་ཅན་མངོན་པར་རྟོགས་པའི་སྤྱིའི་གོ་རིམ་ཡིན་པའི་ཕྱིར་རོ། ད་རྟགས་གསལ་བཏང་ན་བྱས་ན་སྡུག་བསྔལ་བདེན་པ་རྟོགས་ཡོང་དུས། ཨ་ནི་རང་རྒྱུ་ཀུན་འབྱུང་བདེན་པ་ལ་སྤྱོད་པའི་འཁོར་བའི་བདེན་པ་རྟོགས་དགོས་རེད་བ། སྡུག་བསྔལ་བདེན་པའི་མཚན་ཉིད་དེ་རེད་བ། སྡུག་བསྔལ་བདེན་པ་རྟོགས་པའི་གང་ཟག་ཡིན་ན། ཀུན་འབྱུང་བདེན་པ་རྟོགས་པའི་གང་ཟག་ཡིན་པས་མ་ཁྱབ་པར་ཐལ། འདོད་ལ་ག་རེ། རྟོགས་པའི་སྒོ་ནས་བཞག་ཚར་བ། རྟོགས་ཁྱབ་པར་ཐལ། སྡུག་བསྔལ་བདེན་པ་རྟོགས་པའི་གང་ཟག་ཡིན་ན་ཀུན་འབྱུང་བདེན་པ་རྟོགས་པའི་གང་ཟག་ཡིན་པས་ཁྱབ་པར་ཐལ། སྡུག་བསྔལ་བདེན་པ་རྟོགས་པའི་གང་ཟག་སྡུག་བསྔལ་བདེན་པའི་མཚན་ཉིད་རྟོགས་དགོས་པ་གང་ཞིག་སྡུག་བསྔལ་བདེན་པའི་མཚན་ཉིད་རྟོགས་ཡོང་དུས་ག་རེ་རྟོགས་དགོས་རེད། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་བདེན་པ་རྟོགས་དགོས་པ་གང་ཞིག་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་བདེན་པ་རྟོགས་པ་ལ་རང་རྒྱུ་ཀུན་འབྱུང་བདེན་པ་རྟོགས་དགོས་པའི་ཕྱིར། འདུག་སོང་ན་སྡུག་བསྔལ་བདེན་པ་རྟོགས་པ་ལ་ཡང་ཀུན་འབྱུང་བདེན་པ་རྟོགས་པ་སྔོན་དུ་འགྲོ་བར་ཐལ། འགྲོ་བར་ཐལ། སྡུག་བསྔལ་བདེན་པ་རྟོགས་པ་ལ་སྡུག་བསྔལ་བདེན་པའི་མཚན་ཉིད་རྟོགས་པ་སྔོན་དུ་འགྲོ་དགོས་པ་གང་ཞིག་སྡུག་བསྔལ་བདེན་པའི་མཚན་ཉིད་རྟོགས་ཡོང་དུས་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་རྟོགས་དགོས། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་བདེན་པ་རྟོགས་ནས་དེ་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་རྟོགས་དགོས་པའི་ཕྱིར། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་རྟོགས་པ་ལ་རང་རྒྱུ་ཀུན་འབྱུང་བདེན་པ་རྟོགས་དགོས་པའི་ཕྱིར། ཀུན་འབྱུང་བདེན་པ་རྟོགས་ཚར་སོང་། རྟགས་གསལ་དེ་གཏོང་དགོས་རེད་ད། ཡ། ཐོག་མར་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བདེན་གྱི་ཉེས་དམིགས་ཁོང་དུ་ཆུད་པར་བྱས་ནས། ད་ལྟ་ན་དེ་ལ་དགོས་རེད། སྡུག་བསྔལ་ཤེས་པར་བྱ་ཟེར་གྱི་རེད་བ། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཤེས་དགོས་ཀྱི་རེད། ང་རང་ཚོས་སྐྱོན་ལ་སྐྱོན་ཡིན་པ་ཤེས་ཀྱི་ཡོད་མ་རེད། སྐྱོན་ལ་སྐྱོན་ཡིན་པ་མ་ཤེས་པ་མ་གཏོགས་ན་ཕྱིན་ཅི་ལོག་བྱས་ནས། སྐྱོན་ལ་ཡོན་ཏན་བཏགས་ཀྱི་ཡོད་རེད། ང་ཚོ་དེ་རེད་བ། ད་དེ་ནི་མགོ་ཤོར་མགོ་ལོག་བཙལ་ཡ་ཚང་མ་དེ་བརྩི་གི་ཡོད་རེད། བྱས་ན། ཐོག་མ་མ་རིག་པ་རྨོངས་པ་མ་རིག་པ་ཟེར་ནས་ག་རེ་ལ་རྨོངས་པ་རེད་ཟེར་ནས་ཁོ་དངོས་པོ་གནས་སྟངས་ལ་རྨོངས་ནས་དེ་ནི་ཡོང་གི་ཡོད་རེད་ད། རེད་བ། དངོས་པོ་གནས་སྟངས་ལ་རྨོངས་ནས་དེ་ནི་དེའི་འོག་ལ་རྙོག་དྲ་ཅིག་མ་གཏོགས་ཡོང་ཡ་ཡོད་མ་རེད། དཔེར་ན་ཚལ་པ་གཅིག་འཁྲུགས་སོང་ན་ནམ་མཁའ་བར་དུ་འཁྲུགས་འགྲོ་ཡ་རེད་བ། དེ་ནང་བཞིན་རེད། ཁོ་གཙོ་བོ་གནས་སྟངས་ལ་རྨོངས་ནས་དེ་དངོས་པོ་གནས་སྟངས་ལ་རྨོངས་ནས་དེ་ནི་ཁོ་བཀྲ་མ་ཤིས་པ་བྱས་ན་ཡོང་ཡ་ཡོད་མ་རེད། བྱས་ན་དེ་ཡིན་སོང་ཙང་། བྱས་ན་དང་པོ་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཤེས། བྱས་ན་སྐྱོན་ལ་སྐྱོན་ཡིན་པ་ཤེས་དགོས་རེད། ང་ཚོས་སྐྱོན་ལ་ཡོན་ཏན་མཐོང་བསྡད་ཀྱི་རེད། འོ་དེ་བྱས་ནས་ནོར་བསྡད་ཀྱི་རེད། བྱས་ན་ཐོག་མར་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བདེན་གྱི་ཉེས་དམིགས་ཁོང་དུ་ཆུད་པར་བྱས་ནས། དེའི་རྗེས་སུ་དེ་གང་ལས་བྱུང་བའི་ཀུན་འབྱུང་སྤང་འདོད་སྐྱེས་པ། ད་ཡུལ་ཅན་དངོས་པོ་དོར་བ་གསུང་གི་འདུག་བ། སྡུག་བསྔལ་ཤེས་པར་བྱ་ཟེར་དུས་དང་པོ་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ར་འཕྲོད་དགོས་རེད། ར་འཕྲོད་སོང་ན་ང་ཚོ་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ར་འཕྲོད་སོང་ན། སྐྱོན་ཡིན་དུ་སྐྱོན་ཡིན་པ་ཧ་གོ་སོང་ན། ང་ཚོ་སྐྱོན་འདོད་གི་མ་རེད་བ། ཡོན་ཏན་འདོད་གི་རེད་མ་གཏོགས་སྐྱོན་འདོད་གི་མ་རེད་བ། བྱས་ན་སྐྱོན་ལ་སྐྱོན་ཡིན་པ་ར་འཕྲོད་སོང་ན་ཁོ། ཨ་ནི་ཁོ་སྐྱོན་འདི་ཁོ་ལོ་དོར་ཡ་རེད་མ་གཏོགས་ཁོ་ང་ཚོ་བླང་བྱ་མ་རེད་བ། འདོད་གི་མ་རེད་བ། དེ་ནི་སྐྱོན་དེ་ལ་ཡ་བྲལ་འདོད་ཀྱི་བསམ་བློ་སླེབས་དགོས་རེད། དོར་ཡག་གི་ཁོ་མེད་པ་བཟོ་ཡ་བསམ་བློ་སླེབས་ཀྱི་རེད། མེད་པ་བཟོ་ཡ་བསམ་བློ་སླེབས་པ་ལ་མེད་པ་དེ་ག་འདྲ་བཟོ་དགོས་རེད་ཟེར་ན། དེ་ན་དེའི་ག་ལ་འབྱུང་དགོས་ཡོད་རེད། འབྱུང་ཁུངས་བལྟ་དགོས་རེད། དེ་ན་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་དགོས་ཡོད་རེད། འོ་དེ། དེ་ན་དེའི་རྒྱུ་དེའི་རྗེས་སུ་དེ་གང་ལས་འབྱུང་བའི་རྒྱུ། ཀུན་འབྱུང་སྤང་འདོད་སྐྱེས་པ་དང་། དེ་རེད་བ། ཅེས་དང་པོ་ང་ཚོ་ན་ཚ་དེ་མ་སྨན་ཁང་དུ་འགྲོ་སོང་ན་ཅི་ནད་པ་ཡོད་ན་སྨན་ཁང་དུ་འགྲོ་སོང་ན་ན་ཚ་དེ་ངོས་འཛིན་བྱེད་དགོས་རེད། ན་ཚ་དེ་ངོས་འཛིན་བྱས་སོང་ན་དེ་ནས་ན་ཚ་གི་རྩ་བ་ག་རེ་ནས་ཡོང་ཤག་ཁོ་ང་ཚོ་བོད་པའི་སྨན་གཞུང་བྱས་ན་ད་རླུང་མཁྲིས་བད་ཀན་གསུམ་ལ་སྦྱར་ནས་གསུང་གི་འདུག་བ། ཅི་མགོ་ན་ཡ་ཡིན་ནའི་ཁོ་མཁྲིས་པ་མགོ་ན་ཡ་ཡོད་རེད། ཡར་མར་གྱི་མགོ་ན་ཡ་ཡོད་རེད། ཁོ་རྣམ་པ་སྣ་ཚོགས་ཀྱི་ན་ཡ་འདུག་བ། མཁྲིས་པའི་གི་རྐྱེན་བྱས་ནས་མགོ་ན་བསྡད་ཀྱི་ཡིན་ན་ཡར་མར་སྨན་བསྟེན་ནས་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ཡར་མར་གྱི་ཐོག་ནས་མགོ་ན་བསྡད་ཡོད་ན་མཁྲིས་པ་སྨན་བསྟེན་ནས་ཕན་ཐོགས་ཡ་ཅི་ཡོད་མ་རེད། ཁོ་གང་ལས་འབྱུང་ཡ་གི་རྒྱུ་རྐྱེན་ག་རེ་ཡིན་མིན་དེ་ར་འཕྲོད་སོང་ན། ཨ་ནི་རྒྱུ་དེ་ཅི་ད་གིན་ལབ་པ་ནང་བཞིན་བྱས་ནས་རྩ་བ་དེ་བཅད་དགོས། ཤིང་སྡོང་ནས་མ་འཛིན་རྩ་བ་ནས་བཅད་སོང་ན་དེ་ཡལ་ག་དང་ལོ་མ་ཐམས་ཅད་སྐམ་འགྲོ་གི་རེད། འོ་འདུག་སེ། རྩ་བ་དེ་བ་ལ་འགུལ་སྐྱོད་རྒྱག་མ་ཐུབ་ན། ཨ་ནི་ཡལ་ག་དེ་བཅད་འདོད་ཀྱི་འདོད་པ་དང་ཁོ་མེད་པ་བཟོ་ཡ་འདོད་པ་ལ་ཤིང་རྟ་གཅིག་སྒང་ལ་འགུལ་སྐྱོད་རྒྱག་དེ་ནི་ཕན་ཐོགས་ཡ་གང་ཡང་ཡོད་མ་རེད། དེ་ནང་བཞིན་རྒྱུ་ཀུན་འབྱུང་ལ་སྤང་འདོད་སྐྱེས་པ་དང་། ཀུན་འབྱུང་སྤངས་པ་ན། ཨ་ནི་སྡུག་ཀུན་སྤངས་པའི་འགོག་པ་མངོན་དུ་བྱེད་ནུས་སུ་མཐོང་ནས་དེའི་ཐོབ་བྱེད་ཀྱི་རྒྱུ། ལམ་གྱི་བདེན་པར་རྟོགས་པའི་གི་དོན་བསྒོམ་པར་འཇུག་པའི་ཕྱིར་རོ། དཔེར་ན། ད་འདིར་དང་པོ་ནད་ངོས་ཟིན་པར་བྱས་ལ། དེ་ནས་དེའི་རྗེས་སུ་ནད་ཀྱི་རྒྱུ་གང་ཡིན་པ་དེ་རྩད་གཅོད་བྱེད། དེ་ར་འཕྲོད་སོང་ན་དེ་ནས་རྒྱུ་དེ་ལ་སྨན་བཏང་དགོས་རེད་བ། འདི་ཕར་མེད་པ་བཟོ་དགོས་རེད་བ། དེ་ལྟར་ཟེར་ན་ཁོ་དེའི་ཡར་མར་གྱི་ཐོག་ནས་མགོ་ན་གི་ཡོད་ན་ཁོ་ཡར་མར་གྱི་སྨན་སྤྲད་སོང་ན་ཁོ་མགོ་དེ་དྲག་འགྲོ་དགོས་རེད་བ། དེ་སྨན་གཞན་དག་སྤྲད་དེ་ནི་ཕན་ཐོགས་ཡ་གང་ཡང་ཡོད་མ་རེད། དེ་ལ་དེ་ནས་དེ་ནད་ཞི་བའི་གི་བདེ་བ་འདོད་པ་ན་དེའི་རྒྱུ་ཅི་ན་ང་ཚོ་དེ་ར་འཕྲོད་སོང་ན་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ར་འཕྲོད། ཁོ་སྡུག་བསྔལ་ཁོ་སྐྱོན་དུ་སྐྱོན་ཡིན་པ་ར་འཕྲོད་སོང་ན་དེ་ནི་ཁོ་སྐྱོན་སུ་ཡིན་ནའི་དགོས་ཀྱི་མ་རེད། དེ་ཡིན་ན་ཁོ་དོར་འདོད་ཀྱི་བློ་གཅིག་གི་རེད། འོ་དེ་ཞི་བའི་བདེ་བ་འདོད་པ་ན་དེའི་རྒྱུ་ནད་དེ་གི་གཉེན་པོ་སྨན་བསྟེན་པ་ལ་འཇུག་པ་ཞིག་ཡིན་པའི་ཕྱིར་ཏེ། ད་ཁོ་སྨན་ཟ་གི་རེད་བ། ང་ཚོ་ན་ཚ་འདོད་ཀྱི་མེད་ཡིན་སོང་ཙང་ནི་ན་ཚ་དྲག་ཡ་ལ་ག་རེ་བྱེད་ཀྱི་རེད། ཁ་ཤས་ང་ན་ཚ་རག་མ་འཕྲད་དེ་ནི་སྨན་ག་རེ་བསྟེན་དགོས་ཧ་མ་གོ་ཐབས་ཤེས་ཁྱོན་ནས་མ་རག་པ་བྱས་ནས་འུ་ཐུག་དེ་ངས་མང་པོ་ཡོང་གི་འདུག་བ། དེར་བརྟེན། ཅི་ལྟར་སྨན་བསྟེན་པ་ལ་འཇུག་པ་ཞིག་ཡིན་པའི་ཕྱིར་ཏེ། རྒྱུད་བླ་མ་ལས་ནད་ནི་ཤེས་བྱ། དང་པོ་སྡུག་བསྔལ་བདེན་པ་ཤེས་དགོས་འདུག་བ། དཔེ་དེ་རེད་བ། ནད་ཀྱི་རྒྱུ་ནི་སྤང་བྱ་ལ་ཟེར་ནས་གཉིས་པ་ཀུན་འབྱུང་སྤང་བར་འདོད་སྤང་འདོད་སྐྱེ་དགོས་རེད་བ། བདེ་གནས་ཐོབ་བྱ་ཟེར་ནས་ ནད་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད། ན་ཚ་དྲག་ཡ་ཡོད་རེད་ཡོད་མ་དྲག་རྒྱུ་མེད་མཁན་ན་ཚ་མེད་ལབ་ཚར་བ་ང་ཚོ། ཁོ་དྲག་ཡ་གི་སྨན་དེ་མ་འཕྲད་པ་དང་སྨན་དེ་བསྟེན་མ་ཤེས་པ་དང་དེ་འདྲས་ཀྱི་ཕ་རོལ་གྱི་མཐུན་རྐྱེན་མ་ཚང་བའི་དབང་གིས་དྲག་རྒྱུ་མེད་པ་ཆགས་འགྲོ་རེད་མ་གཏོགས་རྩ་བའི་ཁོ་རང་དྲག་རྒྱུ་མེད་པའི་ན་ཚ་ཅིག་ཡོད་མ་རེད། སྤང་རྒྱུ་མེད་མཁན་གྱི་སྐྱོན་ཅིག་ཡོད་མ་རེད། ད་ལྟ་བར་དུ་ང་ཚོ་ལྷག་དེ་ག་རེ་ཟེར་ན་དེ་སྤང་ཡ་ཡོད་རེད་དེ་སྤང་ཡ་ང་ཚོ་ཐབས་ཤེས་བྱེད་ཀྱི་ཡོད་མ་རེད། དེ་རེད་ཡ། རེད་བ། འདུག་ཟིན་བྱས་ན་དེ་ཡིན་སོང་ཙང་། ཨོ་དེ། ག་རེ་ཟེར་སོང་། འདི་ནས་ཐོབ་བྱ་ཟེར་ནས་འགོག་བདེན་དེ་གསུངས་པ་འགོག་བདེན་དེ་འགྲིག་གི་འདུག་བ། ད་ཁོ་དྲག་ཡ་ཡོད་ན་ནི་ག་རེ་བྱེད་དགོས་རེད་ཟེར་ན། སྨན་ཟ་དགོས་རེད་བ། ཁོ་ན། སྤང་བྱ་དེ་སྤང་ཡ་ཡོད་ན་ཨ་ནི་ཁོ་སྤང་ཡ་ཡོད་རེད་ཟེར་ནས་བཞག་བྱས་ནས་ཕན་གི་མ་རེད། ན་ཚ་དྲག་ཡ་ཡོད་རེད་ཟེར་ནས་སྨན་མ་ཟ་ན་ཁོ་ན་ཚ་དྲག་ཡ་ཡོད་རེད་ཟེར་ནས་ཕན་ཐོགས་ཀྱི་ཡོད་མ་རེད། དེ་ནང་བཞིན་ག་རེ་བྱེད་དགོས་རེད་ཟེར་ན་སྨན་ཟ་དགོས་རེད། སྨན་ལ་སློབ་སྦྱོང་བྱས་ནས་ཕན་ཐོགས་ཡ་གང་ཡང་ཡོད་མ་རེད། བྱས་ན་སྨན་དེ་ར་འཕྲོད་སོང་ན་དེ་ནི་སྨན་སོ་སོ་གིས་ཟ་དགོས་རེད། དེ་ནང་བཞིན་ང་རང་ཚོ་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་སོ་སོ་སེམས་རྒྱུད་ལ་སུ་འདྲིས་པ་བྱེད་དགོས། སེམས་རྒྱུད་དང་མ་འདྲིས་ན་སེམས་རྒྱུད་འགྱུར་བ་འགྲོ་ཡ་གང་ཡང་ཡོད་མ་རེད། བྱས་དེ་ནང་བཞིན་བྱས་ནས་སྨན་སོ་སོ་གིས་མ་ཟ་ན་ཁོ་སྨན་དུ་བཞག་མིག་ལྟ་དེ་ནི་ཕན་ཐོགས་ཡ་གང་ཡང་ཡོད་མ་རེད། དཔེར་ན་དཔེ་ཆ་ལྟ་དེ་ནི་ལྟ་ཡ་གཅིག་པུ་ཕན་གི་ཡོད་མ་རེད། ལྟ་ཡ་དེ་གི་དོན་དག་སོ་སོའི་ལག་ལེན་སྒང་ལ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་མ་སྦྱར་དགོས་རེད། བྱས་ན་དེ་ཡིན་སོང་ཙང་དེ་ཡི་རྒྱུ་ནད་དེ་གཉེན་པོ་སྨན་བསྟེན་པ་ལ་འཇུག་པ་ཞིག་ཡིན་པའི་ཕྱིར་ཏེ་ཟེར་བ་ལ་དེ་གའི་རྩ་བ་དྲངས་ཏེ་རེད་བ། སྨན་ནི་བསྟེན་པ་འཇུག་པ་ལྟར་རེད་ས། སྨན་ནི་བསྟེན་པར་བྱ་བ་ལྟར་དཔེ་དེ་བྱེད། ད་སྡུག་བསྔལ། སྡུག་བསྔལ་རྒྱུ་དང་གཉིས་རེད་ས་སོང་འགོག་པ་དེ་བཞིན་ལམ། བཞི་རེད་ས་སོང་བ། དེ་ནི་དང་པོ་ཤེས་དགོས་རེད། གཉིས་པ་སྤང་དགོས་རེད། གསུམ་པ་རིག་པར་བྱ་བྱེད། གསུམ་པ་བཞི་པ་དེ་བསྟེན་པར་བྱ་ས་འདུག་ཤེས་བྱ་སྤང་བྱ་རིག་པར་བྱ་བྱེད་བསྟེན་པར་བྱ། ཅེས་པ་དང་མཛོད་ལས་ཀྱང་དེ་དག་ཇི་ལྟར་མངོན་རྟོགས་རིགས་ཅེས་གསུངས། དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པར་བྱེད། ད་གསུམ་པ་གོ་རིམ་འགྲུབ་པ་ཅན་བཞི་པ་སོ་སོའི་ངོ་བོ་རེད་བ། ད་བདེན་བཞིའི་ངོ་བོ་ག་རེ་རེད་ཟེར་ན། སྡུག་བསྔལ་བདེན་པ་ལ་སོགས་པའི་བདེན་བཞིའི་ངོ་བོ་ཡོད་དེ། དང་པོ་ཡང་ཟག་བཅས་ལས་འདས་ཀྱི་ཆར་གྱུར་པའི་ཉོན་མོངས་ཤུགས་ཀྱིས་བདེན་པ་བཞི་ལ་འཇུག་པའི་ཕྱིར། ད་ནི་ཁྱབ་པ་ཡོད་མ་རེད། སྡུག་བསྔལ་བདེན་པ་ཡིན་ན་ཟག་བཅས་ལས་འདས་ཀྱི་ཆར་གྱུར་པའི་ཉོན་མོངས་ཤུགས་ཀྱིས་བདེན་པ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན། ཁྱབ་ཀྱི་མ་རེད། ཞོག་ཟེར་ན། མཐའ་དཔྱོད་ནང་ལ་ཕལ་ཆེར་མཚན་ཉིད། མཚན་ཉིད་ལྔ་པ་དེ་ཡིན་པ་ཡོད་དྲན་སོང་ད། གཅིག་ཡིན་པ་ཡོད། ཟག་བཅས་ཉེ་བར་ལེན་ཕུང་པོ་དེ་ཉོན་མོངས་ཤུགས་ཀྱིས་བདེན་པ་མ་རེད། ཉོན་མོངས་ཤུགས་ཀྱིས་བདེན་པ་ཡིན་ན་སངས་རྒྱས་འཕགས་པའི་ཁ་དགྲ་བཅོམ་པ་རྒྱུད་ལ་མེད་པས་ཁྱབ་རེད། ཀྱང་འདི་ཡིན་དུས་ཁྱབ་ཀྱི་མ་རེད། དེ་ངོ་བོ་ཡིན། མཚན་ཉིད་མ་ཡིན་ཟེར་ནས་ཁྱབ་པ་ཤེས་དགོས་ཀྱི་འདུག་བ། ད་མ་གཞི་མཐའ་དཔྱོད་ནང་ལ་ཡོང་གི་རེད་བ། དབྱེ་ན་སྡུག་བསྔལ་བདེན་པ་ལ་དབྱེ་ན་སྡུག་བསྔལ་གྱི་སྡུག་བསྔལ། ཨ་ནི་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རྣམས་སུ་ཡོད་པའི་ཕྱིར། དེ་གསུམ་གྱི་མཚན་གཞི་ཡོད་དེ། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་མཐའ་དག་སྡུག་བསྔལ་གྱི་སྡུག་བསྔལ། ད་ང་ཚོ་ནད་ན་ཚ་ཚང་མ་ག་རེ་རེད། ནད་ན་ཚ་ཚང་མ་མི་འདོད་ཡག་གི་ནད་ན་ཚ་ཚང་མ་དེ་སྡུག་བསྔལ་གྱི་སྡུག་བསྔལ་རེད་བ། འགྱུར་བའི་སྡུག་བསྔལ་ཟག་བཅས་ཀྱི་ཚོར་བ་བདེ་བ། ད་ལྟ་ན་ང་རང་ཚོའི་གི་དེ་གཅིག་པུ་ལྟ་བསྡད་དེ་རེད་བ། ཁོ་བདེ་བ་དེ་ཁོ་ག་རེ་ཟེར་འགྱུར་བའི་བདེ་བ་རེད་མ་གཏོགས་ལ་ཁོ་གཏན་དུ་བདེ་བ་མ་རེད། བརྟན་པོ་གང་ཡོད་མ་རེད།